ཨོ་ཡ། དེ་ནས་ད་ཚན་རིག་གླིང་ཁ་ན་བཞུགས་པའི་གི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ཡ་དེ་རིང་སླར་ཡང་དྲ་གྲོགས་བོད་ལ་འགྲོ་ལགས་ཀྱིས་ད་རིན་ཐང་ལྡན་པའི་གསུང་བཤད་དང་དོགས་འདྲི་ཞིག་ཀྱང་གནང་ཡོད་པ་དེ་འདྲ་ཞིག་རེད། དེ་ནས་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ལྷག་པར་དུ་ད་འདི་སྒྲ་འཇུག་གནང་མཁན་རྣམ་པ་སུ་ཡིན་ན་ཁོང་རྣམ་པ་ཚོ་ལ་ཅིག་རེ་སྐུལ་ཟིག་ཞུ་འདོད་པ་ལ། ད་རྣམ་པ་ཚོས་ངས་བཤད་གི་བསྡད་ནོ་དེ་ནི་སྒྲ་འཇུག་བྱས་དང་བྱེད་བཞིན་པ་རེད་བཞག་འདུག་སྒྲ་འཇུག་བྱེད་གི་འདུག་ད་དེ་ལ་ང་རང་སྒེར་གི་ངོས་ནས་ཡིན་ན་བཀའ་དྲིན་ཆེ་ཟེར་རྒྱུ་ད་ག་རང་རེད། རེད་དེ་ཡིན་ན་ཡང་དེ་ཙམ་གྱིས་ཅིག་མི་ཆོག་གི་ཟེར། དྲ་གྲོགས་བོད་ལ་འགྲོ་ལ་སོགས་པ་ཁ་སང་དྲ་གྲོགས་ཨ་འཇིགས་ལགས་ཀྱི་གསུང་བཤད་དེ་ཡིན་ན་སྒྲ་འཇུག་བྱས་བཞག་འདུག་དེ་དང་དེ་མཚུངས་པའི་གི་དྲ་གྲོགས་བོད་ལ་འགྲོ་རེད། དེ་བཞིན་དུ་ཁ་སང་ཡང་དྲ་གྲོགས་གཞན་པ་ཟིག་གི་ཐ་མོ་གངས་རིའི་སྙན་ངག་15པ་ཟེར་རྒྱུ་ཟིག་ད་དེ་ལ་སོགས་པ་ཅིག་འདིའི་ནང་ལོགས་ནས་འདིའི་ཐོག་ལ་བགྲོ་གླེང་ངོ་མ། ནང་ལོགས་ནས་ད་འདིའི་ཐོག་ལ་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ངོ་མ་གནང་མཁན་གྱི། བགྲོ་གླེང་གཙོ་བོ་གནང་མཁན་གྱི་དྲ་གྲོགས་རྣམ་པའི་གི་གསུང་བཤད་དེ་ཡང་གཅིག་ངེས་པར་དུ་ཅིག་སྒྲ་འཇུག་ཞིག་གནང་ན་ཧ་ཅང་ཡག་པོ་འདུག་ཞེས་ནས་ཞུ་ཡ་ཡིན། ད་དེ་རིང་དྲ་གྲོགས་བོད་ལ་འགྲོ་ལགས་ཀྱིས་ང་ལ་རྒྱབ་སྐྱོར་ཞིག་གི་ཚིག་བཤད་བཞག་པ་ལ་བརྟེན་ནས་དེ་ནས་ད་དེ་སྒྲ་འཇུག་བྱེད་ཆོག་ཟེར་བ་དེ་འདྲའི་རྩ་བ་ཉིད་ནས་མིན། སྤྱིར་བཏང་ཁ་སང་ཁེ་ཉིན་ནས་བཤད་དགོས་ས་རེད་བསམ་གི་བསྡད་ཡོད་དེ་ཡིན་ན་ཡང་། དེ་ནས་དེ་འདྲའི་འདྲ་ཞིག་ལྷག་སོང་། དེ་ནས་དེ་རིང་ཅིག་བཤད་དགོས་གི་བསམ་སོང་ན་དེ་རིང་ཁོང་གིས་དེ་མོ་ཟིག་གསུངས་བཞག་ད། དེ་ཡིན་དུས་ད་ཚོ་ད་ཡང་དེ་ཅིག་སྒྲ་འཇུག་ད་དེ་ཡང་གི་ཁོང་གིས་ང་དེ་མོ་ཟིག་བཤད་ནི་ད་དེ་ནས་སྒྲ་འཇུག་བྱས་ཟིན་ན་ཡང་ཅིག་མ་མཛའ་བ་འདྲ་ཟིག་ཨེ་རེད་དགོས་དེ་ནི་ཡིན་ན་ཡང་ད་དེ་རིང་ཡང་མ་ཞུས་ན་ཡང་མང་པོ་ཞིག་གི་ཅིག་བྱས་ན། སྒྲ་ལེན་མཁན་རྣམ་པ་ཚོ་གི་ཁོ་རང་ཚོ་གི་རང་རང་སོ་སོ་གི་ཁ་པར་ནང་ལོགས་ནས་ཁོང་རྣམ་པ་ཚོ་གི་གསུང་བཤད་དེ་སོ་སོ་འཇོག་ན་ཐང་། དེ་གི་ད་དེ་རིང་མ་ཞུས་རང་ཞུས་འདྲ་ཟིག་རེད་སོང་། དེ་ཡིན་དུས་ད་ཚོ་ད་ངས་རེ་སྐུལ་ཞུ་ཡ་ལ། ད་ཁོང་རྣམ་པ་ཚོ་གི་བགྲོ་གླེང་གནང་མཁན་གཙོ་བོ། བགྲོ་གླེང་གཙོ་བོ་གནང་མཁན་རྣམ་པ་ཚོ་གི་གསུང་བཤད་ཀྱང་སྒྲ་འཇུག་ཞིག་གནང་ན་ཡག་པོ་འདུག་ཟེར་བྱས་ནས་ཞུ་ཡ་ཡིན་ལ། ལྷག་པར་དུ་སྒྲ་འཇུག་གནང་བ་དེ་ལ་ད་གནད་ཁ་གཉིས་ཡོད་པ་དེ་གི་ད་རང་རང་སོ་སོ་ལ་ཁྱད་ཆོས་ཡོད་པ་ཡིན་ཙང་། གཅིག་གི་དེ་བརྙན་གྱི་རྣམ་པ་ཅིག་ཡོད་པ་དེ་བླངས་པ་ཡིན་ན་དྲ་གྲོགས་རེ་ཟུང་ཞིག་གི་ད་དེ་གི་སྒོར་མོ་ཕྱིར་ཚུད་དེ་ན་ཅིག་རྫོགས་འཇོག་གི་འདུག་བསམ་གི་འདུག་ད་ཡིན་རྒྱུ་སྒོར་མོ་རྫོགས་འཇོག་གི་འདུག་བསམ་གི་ཡོད་ས་རེད་བསམ་གི་འདུག་དེ་ཡིན་དུས་ད་ཚོ་འདི་ཚོགས་ཐོག་ལ་བཏང་མ་ཆོག་ན་འགྲིག་གི་འདུག་ང་རང་སྒེར་ཐོག་ལ་བཏང་ཡོང་རོགས་གྱིས་ཟེར་ནས་ཞུ་རྒྱུ་ཡིན། ད་ཡིན་ན་ཡང་ཁོ་རང་རྣམ་པ་ཚོ་གི་ཡང་ད་སོ་སོ་གི་དུས་ཚོད་རྩ་ཆེ་བའི་དུས་ཚོད་འཕྲོ་བརླག་སུ་མ་འགྲོ་བ་ཞིག་དེ་འདྲའི་ཞིག་སྒྲ་འཇུག་བྱེད་ཡག་དུས་ཚོད་ཅིག་རག་པ་ཡིན་ན་སྒྲ་འཇུག་དེ་ད་ལྟ་བརྙན་གྱི་རྣམ་པ་ཡོད་པ་དེ་ནི་གྲོས་གཞི་ཆེན་པོ་ཞིག་ཡོང་རྒྱུ་ཡོད་པ། དེ་བཞག་པ་ཡིན་ན་དེའི་ནང་ལོགས་ནས་དེ་ནས་ད་གང་གི་ཡིན་ན་ལེན་ཆོག་ཆོག་གང་གི་ཡིན་ན་འཁྱེར་ཆོག་ཆོག་གང་དུ་ཡིན་ན་ཉར་ཆོག་ཆོག་དེ་འདྲ་ཞིག་ཡོང་གི་ཡོད་པ་ཡིན་ཙང་། དགེ་མཚན་ཞིག་ཡང་དེ་ལ་ཡང་དམིགས་བསལ་ཁོ་རང་གི་དགེ་མཚན་ཞིག་ཡོང་གི་འདུག་དེ་བྱས་དུས་ཙམ་པ་དེ་ཞིག་གནང་རོགས་གནང་ཞུ་རྒྱུ་ཡིན། དེ་ནས་དེ་རིང་དྲ་གྲོགས་བོད་ལ་འགྲོ་ལགས་ཀྱི་གསུང་བཤད་ཀྱི་ནང་ལོགས་ནས་བཀའ་འདྲི་ཞིག་གནང་ཡོད་པ་དེ་རེད། ད་བཀའ་འདྲི་གནང་ཡོད་པ་དེ་གི་བརྒྱུད་རིམ་གྱི་ཐོག་ནས་ཡིན་ན་ཡང་ད་ཁ་སང་ཁེ་ཉིན་ཅིག་བཤད་བསྡད་པའི་སོ་སོ་གི་ཅིག་འགྲེལ་བཤད་ཟིག་བརྒྱབ་པ་དེ་ཡག་པོ་ཟིག་བཤད་ཤེས་ཀྱི་ཡོད་བཤད་ཐུབ་ཀྱི་ཡོད་ས་མ་རེད་བསམ་པའི་གི་ཚོར་སྣང་གཅིག་བྱུང་སོང་། དེ་ག་རེ་རེད་ཟེར་བ་ཡིན་ན་ད་ཀ་དང་ཁ་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ནས་ཁོང་གིས་བཀའ་འདྲི་གནང་སོང་། ད་དེ་ཡིན་དུས་ཀ་དང་ཁ་གཉིས་ཀྱི་ཁྱད་པར་དེ་ད་གཞན་པ་ཁྱོད་ཡོད་ནི་མ་རེད། ཁྱོད་མང་བོ་ཟིག་ཡོད་ནི་མ་རེད། ཁྱད་པར་ཁོ་རང་གཉིས་ལ་ད་ཅིག་ཁོ་ན་ནུས་ཟེར་གྱི་འདྲ་འདྲ། རྐྱེན་ཟེར་གྱི་འདྲ་འདྲ། ད་ཨོ་བྱེད་པ་ཟེར་གྱི་འདྲ་འདྲ། དེ་ནས་ད་ཨོ་དེ་རིམ་དེ་རང་ཁྱད་པར་ཕྱེ་ནས་ཡོད་ནི་མ་རེད། ཡིན་ན་ཡང་ཁོང་གཉིས་ཀྱི་ཁྱད་པར་དེ་རྩོལ་བ་རེད། རྩོལ་བ་ཡང་ན་མཚན་མ་རེད། མཚན་མ་མ་འདྲ་བ་ཁྱད་པར་ཤོར་བ་རེད་ཟེར་ནས་ཞུ་རྒྱུ་ཡིན། ཡང་ཀ་ཡི་སྐབས་སུ་དེ་ནས་མཚན་མ་དེ་ཨ་མཚན་ཡིན་པ། དེ་ཟེར་དུས་ཙམ་པ་ཀ་གི་ཁོག་ལ་ཞུགས་པའི་གི་མཚན་མ་དེ་ཨ་དང་འདྲ་བའི་གི་ཀ་འདོན་པའི་ཚེ་ན་ནུས་པ་གི་སྡུད་སྟངས། ཁོག་ནས་རླུང་འདྲེན་སྟངས། ཁོ་རླུང་གི་ངོ་བོ་རླུང་གི་རྣམ་པ་དེ་དག་ཐམས་ཅད་པོ་ཨ་གི་མཚན་མ་ཨ་མཚན་དང་འདྲ་བ་ཅིག་ཡོད་པ་ཡིན་པའི་ཆ་ནས། དེ་ཀ་གི་མཚན་མ་དེ་ཨ་མཚན་རེད་ཟེར་བ། ཡང་ན་ཕོ་གི་མཚན་ཕོ་རེད། མཚན་མ་ཕོ་རེད་ཟེར་བ་དེ་དེ་འདྲ་ཅིག་བཤད་གི་ཡོད་རེད། དེ་འདྲ་ཅིག་བཤད་གི་ཡོད། དེ་ནས་ཁ་ཡིན་ན་དེ་མ་ཡིན་པར་ད་ཧ་མཚན་ཟེར་བ་དེ། དེ་བརྗོད་པའི་ཚེ་ན་དེའི་ཁོག་ནས་ཡོང་བའི་གི་རླུང་གཡོ་སྟངས་དེ་ཧ་གི་ཁ་སང་ངས་མིང་བཏགས་ཡོད་པ་དེ་རེད། ཧ་རླུང་ཟེར་བ་དེ་རེད། དེ་ནས་རྩོལ་བ་འདོན་སྟངས་དེ་ཧ་རྩོལ་ཟེར་བ། ཁ་སང་ངས་ད་ཧ་རྩོལ་ཟེར་བ་ཅིག་བཤད་ཡོད་བ། ད་ག་ནང་བཞིན་དུ་མིད་པ་གི་སྡོད་སྟངས་དེ་གྲེ་བ་གི་སྡོད་སྟངས་ཟེར་ན་དབུགས་ལྕོག་གི་སྡོད་སྟངས་དེ་ཡང་ཧ་འོར་ཆེ་ཟེར་ནས་མིང་ཞིག་བཏགས་ཡོད་པ་དེ་རེད། དེ་ཚོ་གསུམ་ཀ་འདུས་སོང་བའི་གི་འདུས་ཚོགས་དེ་ལ་རྣམ་པ་དེ་ལ་དེ་ནས་ཧ་རྩོལ་ཨམ་ཡང་ན་ངའི་མིང་གསར་དུ་བཏགས་པ་དེ་ལ་ཧ་རྩོལ་རེད། ཡང་ན་ཡང་ང་ཚོ་འཇིག་རྟེན་ཟེར་གྱི་མི་འདུག་ད་རྟགས་འཇུག་གི་ནང་ལོགས་ལ་ཡོངས་སུ་གྲགས་པའི་གི་མིང་མ་ནིང་ཟེར་བ་དེ། དེ་གི་མཚན་མ་གི་འཇོག་བྱེད་འདྲ་བོ་ཏོ་ད་འདི་འདྲ་ཞིག་རེད། འདི་འདྲ་ཞིག་ཡིན་ཟེར་ཡ་ཡིན། དེ་བྱས་དུས་ཙམ་པ་ད་ཀ་དང་ཁ་གཉིས་ཀྱི་ ཀ་དང་ཁ་ཡོང་། ཀ་དང་ཁ་གཉིས་ཀྱི་ཁྱད་པར་དེ། ད་གཞན་པ་མེད་པ་བྱེད། གནས་བྱེད། བྱེད་པ་བྱེད། དེ་ནས་རྐྱེན་བྱེད། ད་དེ་ཚོ་གསུམ་ཀ་ལ་ཁྱད་པར་གང་ཡང་མེད་པ་རེད། དེ་ཡིན་ན་ཡང་ཁྱད་པར་གཅིག་ཡོད་པ་དེ། ད་རྩོལ་བ་གི་ཐོག་ནས་ཁྱད་པར་ཤོར་བ་རེད་ཟེར་ནས་བཤད་རྒྱུ་ཡིན་ལ། ཀ་དང་ཁ་ག་གསུམ་གྱི་ཁྱད་པར་དེ་རྩོལ་བ་གི་ཐོག་ནས་ཁྱད་པར་འབྱེད་ཀྱི་ཡོད་རེད། གཞན་པ་གནས་ལ་སོགས་པ་གཅིག་པ་རེད། དེ་ནས་ཀ་ཁ་ག་ང་བཞི་པོ་གི་ཁྱད་པར་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནས་ད་ང་དང་ག་གཉིས་རྩོལ་བ་གི་ཐོག་ནས་ཁྱད་པར་ཡོད་པ་མ་རེད། ཡིན་ན་ཡང་རྐྱེན་གྱི་ཐོག་ནས་ཁྱད་པར་ཤོར་བ་རེད། མ་གཞི་ཁོ་རང་ནས་ད་ང་དང་ནི་ཀ་ཁ་ག་གསུམ་པོ་དེ་རྩ་བའི་ཆ་ནས་མི་འདྲ་བའི་ཁྱད་པར་ཞིག་ཤོར་བསྡད་ཡོད་རེད། ང་དེ་ཁོ་རང་སྒེར་གྱི་རང་མཚན་པ་ཞིག་ཆགས་བསྡད་ཡོད་རེད། ཁོ་གི་སྐབས་སུ་རྐྱེན་དེ་སྣ་ལམ་ནས་དྲངས་པའི་དབུགས་སྣ་ལམ་ནས་དྲངས་པའི་རྐྱེན་དེ་ཡོད་པ་ཡིན་ཙང་། ང་ཁོ་རང་གི་སྒེར་སྒོ་གི་སྒོ་ཆུ་ཆགས་བསྡད་ཡོད་རེད། ཀ་ཁ་ག་གསུམ་ལ་དེ་འདྲ་བའི་གི་རྐྱེན། དབུགས་སྣ་ལམ་ནས་དྲངས་པའི་གི་རྐྱེན་དེ་ཡོད་ནི་མ་རེད། དེ་ཡིན་པ་ཡིན་ཙང་ཁོ་ཚོ་བཞི་ལ་མ་འདྲ་བའི་ཁྱད་པར་དེ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ཟེར་ནས་ཞུ་ཡ་ཡིན་ལ། དེ་ནས་ཞོར་ལ། ད་ང་ཚོ་དམར་ཤོག་གི་ཟེར་ན་ང་ཚོ་ཟེར་རྒྱུ་མི་འདུག་ད་ཕལ་ཆེར་ང་ཚོའི་ཕ་ཡུལ་ལ་ད་ཕལ་ཆེར་ཀློག་པ་འདོན་གི་ཡོད་ནི་ཡོད་པའི་ཚོད་ཞིག་རེད། ཡིན་ན་ཡང་དམར་ཤོག་མང་ཆེ་བ་གི་ཨ་མདོ་ཕྱོགས་མང་ཆེ་བ་ཞིག་ལ་ད་སྡེ་བ་གི་ཀ་མད་དང་པོ་དང་གསུམ་པ་གཉིས་ཀྱི་ཁྱད་པར་ད་མེད་པའམ་ཡང་ན་དེ་འདྲ་ཞིག་བཤད་གི་ཡོད་རེད། སྐབས་རེ་ད་ཀ་ཁ་ག་ང་ཟེར་བ་ལྟ་བུ་ཞིག་དེ་འདྲའི་འདོན་གི་ཡོད་པ་ད་དེ་འདྲ་ཞིག་མ་གཏོགས་གང་ལྟར། ཀ་ཁ་ག་ང་ཟེར་ཡ་འདྲ། ཅ་ཆ་ཇ་ཉ་ཟེར་བ་འདྲ་བོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། ང་ཚོའི་སྐབས་སུ་ཡིན་ན་ཡང་ཕལ་ཆེར་དེ་འདྲ་ཞིག་ཀློག་མྱོང་བ་ཞིག་རེད། གང་ལྟར་ད་ཨོ་དེ་ནོར་བ་རེད། ད་དེ་ལྟར་འདོན་རྒྱུ་ཡོད་མ་རེད་ད་ཟེར་ནས་གི་དགེ་རྒན་གི་ཡིན་ན་དེ་ཙམ་ཤུགས་ཆེན་པོ་ཞིག་ར་ལབ་གི་མེད་པའི་ཚོད་ཡིན་ས་ཡོད། ཡིན་ན་ཡང་ཕལ་ཆེར་ང་ཚོ་ཡུལ་ན་འདི་འདྲའི་ལབ་ཡ་འདུག་དར་ཆ་དར་གུར་དང་བྱ་ཟེར་བྱ་རེད་ཟེར་གྱི་ལབ་ཡ་འདུག་དེ་ཅིག་ཡོད་བསམ་པ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་བ་ཡིན་ན། ཀ་མད་དང་པོ་དང་ཀ་མད་གསུམ་པ་གཉིས་ཀྱི་སྒྲ་གཅིག་པར་འདོན་གི་ཡོད་པ་དེ་མཚོན་གི་ཡོད་རེད། གཅིག་པར་འདོན་པ་ཡིན་ན་དེ་ཅིག་ནོར་འཁྲུལ་རེད་ད་ཟེར་ནས་ཚབས་ཆེན་པོ་ཞིག་ལ་བརྩི་གི་མེད་པ་དེ་མཚོན་གི་ཡོད་ས་རེད། དེ་ཅིག་དེ་ཙམ་པ་འོ་ད་ལྟ་ཁྱེད་རང་གི་ཤོད་བསྡད་ཡ་དེ་ཁྱེད་རང་གི་ཡང་གསུངས་བསྡད་ཡ་དེ་ལ་ག་ཁ་ག་ང་ཟེར་ནས། ད་སྡེ་བ་ཕོ། སྐད་ཆ་བཏབ་པ་ཚ་ནམ་ཕོ་ཟེར་བསྡད་ཡ་གི་ཕོ་དེ་གི་སྒྲ་དེ་ཡང་ངའི་རྣ་བ་ལ་སྡེ་བ་གསུམ་པ་གི་ག་ས་སྡེ་བ་ས་ཀ་མད་གསུམ་པ་གི་སྒྲ་ད་ག་རང་ག་ཁ་གསུམ་གི་སྒྲ་ད་ག་རང་གོ་ཡོང་གི་འདུག་ཟེར་གྱི་ཡོད། དེ་རང་དེའི་ཞོར་དུ་བ་ཅིག་ནས་ལབ་དགོས་བསམ་སོང་། དེ་ནས་ད་ཁྱོད་རང་གི་གསུངས་པའི་གི་ཝ་ཏི་ཟེར་གྱི་འདྲ་ན་ད་ཅིག་ཝ་ཀ་ང་ཚོ་ཕ་ཡུལ་ན་ཝ་ཀ་ཟེར་གི་རེད། ད་ཁལ་འགའ་ཟེར་གི་ནི་ཅིག་རེད་མ་རེད། ཡི་གེ་ལ་བྲིས་ན། འོ་ལ་སོགས་པ་ད་དེ་འདྲའི་གི་ཝ་ཟེར་གྱི་ནི་དེ་ནི་འོ་ཧར་ལ་བས་ཟེར་གྱི་ནི་ན་ཧར་གི་འདུག་ཟེར་དེ་དཔེར་ན་མི་ཟིག་དེ་བ་ནས་ཡར་སོང་རྒྱུ་མི་མ་རེད། ད་དཔེར་ན་སེམས་ཅན་ཟིག་ཅི་ད་མང་ཆེ་བ་སེམས་ཅན་འདྲ་ཟེར་གི་ཡོད་ལ་ཡོད། ཁྱེད་སུ་ཡིན་ན་དེ་རེད། ཉི་མ་གང་ཉི་མ་ཚ་བོ་ཚ་བོ་ཡོང་བའི་སྐབས་སུ་དེ་ནས་ཧ་ཟེར་ནས་ཅིག་བྱེད་བསྡད་པ་དང་དེ་ནས་ནོར་ཡིན་ན་དེ་རེད། ད་ནོར་མ་དེ་ཚོ་ཧར་གི་འདུག་ཟེར་གྱི་འདྲ་རེད། ད་དེ་མོ་ཡོད་རེད། དཀའ་ལས་ཁག་པའི་སྐབས་སུ་ཡང་ཧར་གི་འདུག་ཟེར་གྱི་འདྲ་རེད། འོ་ད་དེ་མོ་དེ་ཚོ་དྲངས་མ་གི་ད་གང་ལྟར་དེའི་རིགས་ཀྱི་རིགས་སུ་གྱུར་པའི་གི་ད་ལྟ་ཁྱེད་རང་གི་གོང་དུ་སྒྲ་མང་པོ་ཞིག་གི་དཔེ་མཚོན་དྲངས་ཡོང་པ་དེ་དག་ཐམས་ཅད་ད་ངས་ཤེས་པའི་གི་ཡང་ན་ལྕེ་ཐོག་གི་གནས་དང་པོ། འོ་ད་ག་ནས་ཟེར་བསྡད་པ་དེ་ནས་ཡོང་གི་ཡོད་རེད། འོ་དེ་ནས་ག་ནས་བྱུང་བའི་ཡི་གེ་དེ་འདྲའི་མང་པོ་ཞིག་འཚོ་བའི་ཁྲོད་ན་ཡོད་པའི་གི་ཡི་གེ་དེ་འདྲའི་མང་པོ་ཞིག་སྒྲ་དེ་འདྲའི་མང་པོ་ཞིག་མིང་ཚིག་དེ་འདྲའི་མང་པོ་ཞིག་ཐོན་མིས་བཟོས་པའི་གི་དབྱངས་གསལ་སོ། ཐོན་མིས་བཟོས་པའི་དབྱངས་གསལ་34ནང་ལོགས་ལ་མཚོན་ཐུབ་ཀྱི་ཡོད་མ་རེད། ཡང་ཐོན་མིས་བཟོས་པའི་དབྱངས་གསལ་34གི་དེ་ནས་དེ་ལས་བྱུང་བའི་སྒྲ་དེ་ཉིད་མང་པོ་ཞིག་དེ་ལས་ཀྱང་མ་ཚད་པ་ཕྱིའི་རྒྱལ་ཁབ་ཀྱི་སྒྲ་དེ་འདྲའི་མང་པོ་ཞིག་ད་བཟོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཅིག་རེད་བསམ་པ་ད་ཅིག་ཞན་ཆ་འདྲ་བགྲང་བ་ཡིན་ན་ད་འདི་ཚོ་བགྲང་སྟེ་བགྲང་རྒྱུ་རེད་ལ། ད་འདི་ཚོ་ལ་ག་རེ་མཚོན་བྱེད་ག་རེ་མཚོན་དགོས་ས་རེད། འོ་དེ་ནས་ད་དྲ་གྲོགས་གཅིག་གིས་གསུང་བཤད་གནང་འདུག་གི་འདུག་དེ་ཡིན་ན་ཡང་ད་ངས་མ་འཕྲོ་སྐྱོང་བཞག་གི་ཡིན། དེ་ནས་ང་ཡང་འདི་ནས་བྲེལ་བ་ཞིག་ཡོང་གི་འདུག་དེ་ནས་འོ་ད་དེ་ལ་སོགས་པ་རེད། ད་དེ་ཚོའི་གྲངས་དེ་ད་ཁོང་གཤམ་དུ་དྲ་གྲོགས་ཤིག་གིས་ད་དེ་ཚོ་གྲངས་དགོས་ཡ་མེད་པའི་སྐོར་འདྲ་བོ་ཞིག་གསུང་ཕལ་ཆེར་གསུང་གི་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ད་ཞེ་དྲག་ཤེས་གི་མི་འདུག་དེ་ཕལ་ཆེར་ད་ཁ་སྐད་ནས་ཡོང་བའི་གི་ཁ་ནང་ནས་འདོན་པའི་སྒྲ་ཐམས་ཅད་པོ་ཡོད་ཚད་པོ་འདོན་དགོས་ཡ་ཅང་ཡོད་ནི་མ་རེད། ཕལ་ཆེར་གསུང་གི་ཡོད་ཚོད་འདུག་ད་མཆོག་ཏུ་གྱུར་པ་ཡིན་ན་དགོས་གི་རེད་ཟེར་བ་ཡ་དེ་རེད། སྤྱིར་བཏང་ཡུལ་གང་ཞིག་གི་སྐད་ཡིག་གི་ཡུལ་དེའི་མི་ལ་མི་རིགས་དེ་ལ་ཡང་ན་ཡུལ་གང་ཞིག་གི་སྐད་ཡིག་དེའི་རང་ཉིད་ཀྱི་བདག་པོ་མི་རིགས་དེ་ལ་ཞབས་འདེགས་ཞུ་བའི་ཚད་ཟེར་བ་ཞབས་འདེགས་ཇི་ཙམ་ཞུ་ཐུབ་དང་མི་ཐུབ་དེ། དེའི་ཡུལ་དེ་གི་མི་དེ་གི་རང་ཉིད་ཀྱི་བདག་པོ་གི་མི་གི་ངག་ནས་སྒྲ་ཇི་ཙམ་ཡོད་པ་དེ་དག་ ཇི་ཙམ་ཡོད་པ་དེ་དག་མཚོན་ཐུབ་མི་ཐུབ་ཀྱི་ཐོག་ནས་ཁྱད་པར་འབྱེད་དགོས་ཀྱི་རེད་བསམ་གྱི་འདུག་ཇི་ཙམ་ཞིག་ངག་ནས་བྱུང་བའི་སྒྲ་དེ་མཚོན་ཐུབ་པ་དེ་ཙམ་ཞིག་གི་སྐད་ཡིག་དེ་ཕུན་སུམ་ཚོགས་པ་ཡིན་པ། ཇི་ཙམ་ཞིག་གི་སྒྲ་མང་པོ་ཞིག་ཆད་ལུས་ཡོང་གི་ཡོད་པ་ཇི་ཙམ་ཞིག་མཚོན་མ་ཐུབ་པ་དེ་ཙམ་ཞིག་གི་དེ་གི་སྐད་ཡིག་དེ་གི་ཕུན་སུམ་ཚོགས་མ་ཚོགས་པ་དང་དེ་སྐད་ཡིག་དེ་གི་ཞབས་འདེགས་སྒྲུབ་པའི་ཆ་དེ་ཙམ་གྱིས་ཞན་པ་ཡིན་པ། དེ་འདྲ་ཞིག་ངོས་འཛིན་བྱས་ན་འགྲིག་གི་རེད་བསམ་གྱི་འདུག་དེ་འདྲ་བྱས་དུས་ཙམ་པ་ད་ལྟ་ངས་གོང་དུ་ད་དེའི་སྐད་ཆ་དེ་ཕར་ཁ་བསྒྱུར་བ་ཡིན་ན། ད་ག་ནས་ལས་བྱུང་བའི་གི་སྒྲ་དེ་འདྲའི་མང་པོ་ཞིག་ཐོན་མི་སམ་བྷོ་ཊ་གིས་བཟོས་པའི་གི་སུམ་རྟགས་ཁ་ས་དེ་ཀ་མད་སུམ་ཅུའི་ནང་ལོགས་ལ་མཚོན་བྱེད་མེད་པ་ཡིན་ཙང་། དེའི་གི་ཆ་ནས་ད་ཐོན་མི་སམ་བྷོ་ཊ་གིས་བཟོས་པའི་ཡི་གེ་འདི་གི་བོད་གི་ངག་བོད་མི་རིགས་གི་ངག་ལ་ཞབས་འདེགས་སྒྲུབ་པའི་གི་ཆ་དེའི་ནང་ལོགས་ནས་སྟོང་ཆ་མང་པོ་ཞིག་ཡོད་པ་དེ་དེ་ལྟར་བཤད་དགོས་གི་རེད། ངོས་འཛིན་དེ་འདྲ་བྱས་ནས་བཤད་དགོས་གི་རེད་བསམ་གི་འདུག་སྤྱིར་བཏང་ནས་ཁ་སྐད་ནས་བྲིས་ཡོང་བའི་གི་ཁ་སྐད་ཇི་ཙམ་ཁ་སྐད་ལ་ཐག་ཉེ་བ་དེ་ཙམ་གྱིས་གི་སྒྲ་ཡིན་ན་མིང་ཡིན་ན་ག་རེ་ཡིན་ན་དེ་ཙམ་གསོན་ཤུགས་བྲོ་བ་དང་ལྡན་པ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ཡིན་ན་ཡང་དེ་ལྟར་ཡོང་མི་ཐུབ་པ་ཅིག་གཞན་དང་གཞན་ཞིག་ལ་ངོ་ལ་འགྱུར་དགོས་ཀྱི་ཡོད་པ། བསྒྱུར་དགོས་ཀྱི་ཡོད་པ་དེ་འདྲ་ཞིག་ཡོང་དུས་ཙམ་པ་གང་ལྟར་མི་ལྟར་དེ་ཞན་ཆ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་བྱས་དུས་ཙམ་པ་དེའི་ཆ་ནས་ཡིན་ན་ཡང་དགོས་མི་དགོས་ཀྱི་ཐོག་ནས་བཤད་པ་ཡིན་ན་ངེས་པར་དུ་དགོས་ཀྱི་རེད། ཁ་ནས་ག་འདྲ་ཞིག་བརྗོད་ཀྱི་ཡོད་པ་དེ་དེ་ལྟར་དུ་ཡིག་ཐོག་ལ་འབྲི་ཇི་ལྟར་ཐུབ་པ་དེ་ལྟར་གྱི་ཡི་གེ་དེ་བཟང་བ་དང་རབ་དང་ཕུལ་དུ་བྱུང་བ་མཆོག་ཏུ་ཡིན་པ་དེ་ངེས་པར་དུ་བརྩི་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། དེ་བརྒྱ་ཆ་100་ཆགས་དགོས་ཡ་ཞིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཞུས་ནས་ཞུ་ཡ་ཡིན། དེ་མིན་ན། ལ་མ་གཞི་ཁོ་རང་ནས་ད་སྒྲ་མཚོན་དགོས་དོན་ཅང་མི་འདུག་བ། དེ་ནི་ཀློག་དགོས་ཡ་མི་འདུག་ཀློག་མི་དགོས་པ་བྱས་ནས་དེ་ནི་དེ་འདྲས་ཅིག་བཞག་ན་འགྲིག་གི་ཡོད་རེད་བ། དེ་ནས་ཁོང་གིས་གསུང་ཡ་དེ་ད་རྒྱ་གར་གྱི་སྐད་གདངས་དེ་བོད་ཡིག་ལ་ནང་དུ་འདྲེན་དགོས་གི་མ་རེད་གསུང་བ་དེའི་སྐོར་ལ། དྲ་གྲོགས་བོད་ལ་འགྲོ་ལགས་ཀྱིས་བཀའ་ལན་གནང་བ་དེ་རེད། ངས་དེ་འདྲའི་སྐད་བཤད་གི་ཡོད་མ་རེད། ང་ཚོས་རྒྱ་གར་གྱི་སྒྲ་འགྲེལ་བཤད་རྒྱབ་སྟངས་དེ་ག་འདྲ་རྒྱག་གི་འདུག་འགྲེལ་བཤད་རྒྱབ་སྟངས་དེ་དོན་ལ་གནས་ས་དེ་ག་རེ་རེད་འདུག་ང་ཚོའི་ཁ་ནང་ནས་ག་རེ་ཡོང་གི་འདུག་དེ་ཚོ་ལ་འགྲེལ་བཤད་རྒྱབ་ཡ་ད་ལྟ་བར་དུ་འདུག་དང་མི་འདུག་དེ་དག་འགྲེལ་བཤད་རྒྱབ་ཡ་གལ་སྲིད་མེད་པ་ཡིན་ན་ང་ཚོས་འགྲེལ་བཤད་རྒྱག་དགོས་ཀྱི་རེད་དང་དགོས་ཀྱི་མ་རེད། རྒྱག་དགོས་ཀྱི་ཡིན་ན་ཇི་ལྟར་འགྲེལ་བཤད་རྒྱག་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་ཐོག་ནས་ཡར་མར་དཔེ་བླངས་ནས་དྲངས་ཡོང་གི་ཡོད་རེད་མ་གཏོགས། འདི་མར་དཔེ་འགེབས་དགོས་ཀྱི་འདུག་ཟེར་ཟེར་འདྲ་བོ་དང་། ང་ཚོས་དཔེར་ན་ང་ཚོས་ཀ་བ་ལ་ཀ་བ་ཟེར་གི་ཡོད་ན་ད་རྒྱ་གར་གི་སྐད་ལྟར་དུ་བསྒྱུར་དགོས་ཀྱི་འདུག་དེ་ལ་པུལ་ཟེར་དགོས་ཀྱི་འདུག་ཟེར་ཡ་དེ་འདྲའི་སྐད་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་འདྲའི་ཞུ་དགོས་དོན་རྩ་བ་ཉིད་ནས་ཡོད་མ་རེད་བ། ཡིན་ན་ཡང་ད་ང་ཚོ་སྤྱིར་བཏང་འདི་རིགས་བླངས་ཡོང་དུས་ཙམ་པ་གི་བར་བར་ནས་སྐབས་དོན་བོར་འགྲོ་བ་སྐབས་དོན་འཆོལ་འགྲོ་བའི་གོ་སྐབས་དེ་ཧ་ཅང་མང་པོ་ཞིག་ཡོང་བསྡད་ཀྱི་འདུག་དཔེར་ན་ད་ལྟ་ང་ཚོ་གི་ད་ཡིག་ཐོག་ལ་ཡིག་ཐོག་ཟེར་བ་དེ་ད་ཐོན་མི་སམ་བྷོ་ཊ་གིས་བཟོས་བཞག་པའི་ཡི་གེ་དེ་ལ་ཟེར་གི་ཡོད་རེད། ཡིག་ཐོག་ལ་འགོད་མི་ཐུབ་པའི་སྒྲ་གདངས་མང་པོ་ཞིག་དེ་ནས་ང་ཚོས་གསར་བ་བཟོ་དགོས་ཀྱི་འདུག་དང་མི་འདུག་ཟེར་ཡ་དེ་འདྲའི་ཞིག་གི་སྒང་ལ་སླེབས་འགྲོ་གི་འདུག་བ། ངས་ད་ལྟ་སྒྲ་གདངས་སྒྲ་སྒྲུབ་རིག་པ་བཤད་བསྡད་ཀྱི་ཡོད་པ་དེ་གི་ཁྱབ་ཁོངས་ལས་ཅུང་ཙམ་བརྒལ་ཟིན་པ་རེད། སྐད་ཆ་འདི་དག་བླངས་པ་དེ། ངས་བླངས་བསྡད་པ་ཟེར་ན་ད་ངས་དེབ་ནང་ལོགས་ལ་འབྲི་བསྡད་ཡོད་པ་དེ་ག་རེ་གི་སྐོར་རེད་ཟེར་ན། སྒྲ་འདི་འདྲ་ཞིག་འདུག་དེ་འདྲ་ཞིག་འདུག་ཁོའི་ཁ་ནང་ནས་འདི་འདྲ་ཞིག་ཡོང་གི་འདུག་མོའི་ཁ་ནང་ནས་དེ་འདྲ་ཞིག་ཡོང་གི་འདུག་དེ་དང་དེ་གཉིས་ཁྱད་པར་དེ་འདྲ་ཞིག་འདུག་དེ་འདྲའི་ཁྱད་པར་དེ་མིང་དེ་འདྲ་རེད། ཁྱད་པར་དེ་ལ་ཁྱད་ཆོས་འདི་ལ་དེ་སྦྱར་བ་ཡིན་ན་སྒྲ་འདི་འདྲ་ཞིག་ཡོང་གི་རེད་ཟེར་བ་དེ་ཙམ་ཞིག་ངོ་སྤྲོད་བྱེད་པའི་སྐབས་ལ་སླེབས་བསྡད་ཡོད་པ་མ་གཏོགས། ཨོ་གང་ལ་གང་ཞིག་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་འདོར་དགོས་ཀྱི་འདུག་འདི་ཡར་ལེན་དགོས་ཀྱི་འདུག་འདི་སྤང་དགོས་ཀྱི་འདུག་འདི་དོར་དགོས་ཀྱི་འདུག་ཟེར་ཡ་དེ་འདྲའི་གི་སྤྱིར་བཏང་ད་མ་འོངས་པ་ལ་དེའི་ཐོག་ལ་འགྲོ་དགོས་ཡ་ཞིག་ཆགས་ཀྱི་ཡོད་རེད་མ་གཏོགས་ཅེས་པའི་གི་ངའི་དེབ་ཀྱི་ནང་ལོགས་ལ་བྲིས་པ་དང་ང་རང་ཚོའི་སྐབས་སུ་བབས་པའི་བགྲོ་གླེང་གི་བརྗོད་གཞི་དེ་ཡང་དེ་དང་འབྲེལ་བ་ཙམ་ཡོད་པ་མ་གཏོགས་དེ་དངོས་སུ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ང་ཚོས་སྐད་ཆ་དེ་བླངས་པའི་ད་འཁྲུལ་འགྲོ་བ་ཞིག་ག་དུས་ཡིན་ན་དེ་ཕྱོགས་ལ་ཕར་འཁྲུལ་འགྲོ་གི་ཡོད། འཁྲུལ་འགྲོ་བའི་གི་སྐྱོན་ཟེར་ན་འདྲ་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་ན་ང་ཚོས་མཚམས་མཚམས་ལ་ཅིག་སེམས་ངོ་ལ་ཅིག་གཟབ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 ་བྱས་ནས་ཨོ་ད་འདི་ཡང་གནས་སྐབས་དེ་དང་འབྲེལ་བ་ཡོད་མ་རེད་བསམ་བསམ་འདྲ་བོ་དེ་འདྲས་ཅིག་དགོངས་པ་བཞེས་ན་ཡག་ས་རེད་བསམ་གྱི་འདུག་ཞེས་ནས་ཞུ་ཡ་ཡིན། ཨོ་དྲ་གྲོགས་ཆུ་ཐིགས་ལགས་ཀྱིས་བཀའ་འདྲི་གནང་བ་དེ། ད་ཀ་དེ་ཨ་དང་འདྲ་བ་ཡིན་ན་ཨ་ཞེས་པ་ག་འདྲ་ཡིན་རེད་གསུངས་སོང་བ་ཞིག་དེ་འདྲའི་བྲིས་བཞག་ཡོད་པ་དེའི་དོན་དག་དེ་ང་དེ་ཙམ་ཞིག་ཧ་གོ་གི་མི་འདུག་ད་ཀ་དེ་ཨ་དང་འདྲ་བ་ཟེར་ན་འདྲ། ཀ་དེ་ཨ་དང་འདྲ་བ་རེད་སྐད་ཞེ་དྲག་ལབ་གི་ཡོད་མ་རེད། ཀ་འདོན་པའི་སྐབས་སུ་ཁོག་ནས་འདོན་པའི་གི་རླུང་དེ་དང་ཁོག་ནས་ད་དེའི་སྐབས་སུ་བྱེད་དགོས་ཀྱི་ཡོད་རེད་བ། རྩོལ་བ་དེ་གཉིས་ཀ་ཨ་དང་ གཅིག་པ་རེད། འདོན་པའི་སྐབས་ཀྱི་རྩོལ་བ་དེ་དང་གཅིག་པ་རེད། ཟེར་ནས་ཞུས་པ་རེད། དེ་འདྲ་བྱེད་དུས་ཙམ་པ་དེ་ནས་དེ་འདྲ་ཡིན་ཙང་དེ་ནས་ད་འུ་ཅོག་ཟེར་ན་བྲེལ་བ་ཟེར་ན་དེ་ནས་འུ་ཅོག་ཟེར་གི་ར། འུ་ཅོག་གི་སྡོད་སྟངས་དེ་ཡང་ཨ་འདོན་པའི་སྐབས་ཀྱི་འུ་ཅོག་གི་སྡོད་སྟངས་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཀ་གི་མཚན་མ་དེ་ཨ་མཚན་རེད། ཡང་ན་ཕོ་རེད་ཟེར་གི་ཡོད་རེད། རེད། ད་ཨ་མཚན་ཟེར་བ་དེ་རྒན་གྱིས་ཡག་པོ་ཅིག་གསུངས་ཡོད་ས་མ་རེད། ཨ་མཚན་ཟེར་བ་དེ་ད་དེང་སང་ང་ཚོས་བཤད་བསྡད་པ་གི་ཡི་གེ་ཕོ། མཚན་མ་ཕོ་ཟེར་བ་དེ་རེད། ད་མཚན་མ་ཕོ་ཟེར་བ་དེ་ང་ཚོས་ད་འདི་ཕོ་རེད་འདི་མོ་རེད་ག་རེ་བྱས་ནས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར། ཁོ་སྒྲ་གཞན་དྲག་པ་རེད། དེ་རན་པ་རེད། དེ་ཞན་པ་རེད་ཅིག་ལབ་བསྡད་ཅིག་ཡོད་རེད། དེ་ཡིན་ན་ཡང་དྲག་པ་ཟེར་ན་ག་འདྲ་ཞིག་ལ་གོ་གི་ཡོད་རེད། ཞན་པ་ཟེར་ན་ག་འདྲ་ཞིག་ལ་གོ་གི་ཡོད་རེད། ད་ག་ནང་བཞིན་དུ་ཕོ་ཟེར་ན་ག་འདྲ་ཞིག་ལ་གོ་གི་ཡོད་རེད། དེ་དག་རེ་རེ་ལ་འགྲེལ་བཤད་དགོས་ཀྱི་འདུག་བ། ང་ཚོ་རྟགས་འཇུག་གི་གཞུང་ནང་ལོགས་ལ་ཧ་ལམ་ཅང་འགྲེལ་བཤད་ཡོད་ན་མེད་ན། ཅིག་མཚན་ཉིད་འདྲ་ཅིག་འཇོག་དགོས་ཀྱི་ཡོད་རེད་བ། མཚན་ཉིད་འདྲ་དེ་ཡོད་མ་རེད་བསམ་གྱི་འདུག་དྲག་པ་ཟེར་གི་རེད་ལབ་སྲིད་ཀྱི་རེད། ཡིན་ན་ཡང་དྲག་པ་ཟེར་ན་ག་འདྲ་ཞིག་ལ་གོ་གི་ཡོད་རེད་ལབ་དུས་ཙམ་པ་ཅང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། དེ་དག་རེད། དེ་ཚོ་ལ་ད་ཅིག་རྔོ་ཐོགས་པ་འདྲ་བོ་ཅིག་ཕར་ལག་ཅིག་ཚོར་རྒྱུ་ཡོད་པ་འདྲ་བོ་ཅིག་ལེན་རྒྱུ་ཡོད་པ་འདྲ་བོ་ཅིག་བཟོ་གི་ཡོད་པའི་བཟོ་བའི་ཁུལ་རེད། ད་བཟོ་བའི་འབད་བརྩོན་བྱེད་པའི་ཁུལ་རེད། དེ་བྱེད་དུས་ཙམ་པ། མཚན་ཟེར་ན་མ་ཟེར་ན་ཡིན། མཚན་མ་ཕོ་ཟེར་བ་དེ་དང་དོན་གཅིག་མིང་གི་རྣམ་གྲངས་ཡིན། དེ་བྱེད་དུས་ཙམ་པ་ད་མཚན་མ་ཕོ་ཟེར་ན་ག་འདྲ་ཞིག་ཡང་ན་ཨ་མཚན་ཟེར་བ་དེ་ག་འདྲ་ཞིག་ལ་གོ་གི་ཡོད་རེད་ལབ་ན། དེ་ནས་དེའི་སྐབས་སུ་ད་སྒྲ་གང་ཡང་རུང་བ་དེ་འདོན་པའི་སྐབས་སུ་རྩོལ་བ་དེ་ཨ་རྩོལ་ཡིན་དགོས་ཀྱི་ཡོད་རེད། ཡང་ན་ཨ་འདོན་པའི་སྐབས་སུ་རྩོལ་བ་ག་འདྲ་ཞིག་དགོས་ཀྱི་ཡོད་པ། རྩོལ་བ་ནུས་པ་གི་འགྲོ་སོང་ག་འདྲ་ཞིག་དགོས་ཀྱི་ཡོད་པ་དེ་དང་གཅིག་པ་གཅིག་རྐྱང་ཞིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དུ་རླུང་དེ་དེའི་སྐབས་སུ་ད་རང་སྐབས་སུ་སྒྲ་ཞིག་འདོན་དགོས་ཀྱི་ཡོད་རེད་བ། སྒྲ་དེ་འདོན་ན་སྒྲ་དེ་ལ་ཞོན་པར་གྱུར་པའི་རླུང་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་རླུང་དེ་ཨ་འདོན་པའི་སྐབས་ཀྱི་རླུང་དེ་དང་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་རེད། ཨ་ཞེས་པའི་སྒྲ་དེ་འདོན་པའི་སྐབས་སུ་རླུང་དེ་ལ་མིང་ཁོ་རང་ཐ་སྙད་སྦྱར་ནས་ཨ་རླུང་ཟེར་ནས་མིང་བཏགས་ནས། བྱས་ཙང་ཨ་རླུང་ཞེས་མིང་བཏགས་པའི་རླུང་གི་རྣམ་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་མིད་པ་ཡང་ན་འུ་ཅོག་གི་སྡོད་སྟངས་ཤིག་ཡོད་རེད། སྡོད་སྟངས་དེ་ཁ་བཙུམ་ནས་རྗེས་མ་སྒྲ་བཏོན་པའི་སྐབས་སུ་ཡང་ཁ་བཙིར་ནས་བསྡད་དེ་ཡོད་དགོས་ཀྱི་ཡོད་རེད། དེ་མེད་ན་ཨ་ཆགས་ཀྱི་མ་རེད། དེ་བྱེད་དུས་ཙམ་པ་ཀ་ཞེས་བརྗོད་པའི་ཚེ་ན་བྲེལ་བ་གི་སྡོད་སྟངས་ཡང་དེ་འདྲ་ཞིག་བྱས་ནས་སྡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱུ་རྐྱེན་ཆ་རྐྱེན་འདྲ་བོ་དེ་གསུམ་ཀ་ཚང་ཡོང་བ་ཡིན་ན། ཨ་ནི་དེ་འདྲ་བའི་ཚང་བའི་གི་སྒྲ་དེ་ལ་ད་ཕོ་བའི་སྒྲ་ཕོའམ་མཚན་མ་ཕོ་དང་ལྡན་པའི་སྒྲའམ་ཡང་ན་ད་ཨ་མཚན་ཟེར་ཡག་གི་དེ་ཨ་མཚན་ཅན་གྱི་སྒྲ་ཟེར་བ་དེ་རེད་ཟེར་ནས། འོ་ད་དོན་དག་འདྲ་བོ་དེ་འདྲ་ཅིག་ཞུ་གི་ཡོད་རེད། ཨ་མཚན་ཟེར་ན། འོ་བྱས་ཙང་དེས་ན་ཏ་དང་ད་ཟེར་གི་འདུག་བ། ད་ཏ་དེ་ད་ཆོག་པ་དེ་དཀའ་ངལ་ཡོད་རེད། ཏ་དང་ད་དང་ད་ཟེར་ཡང་གོ་ར་གཉིས་ཀ་ལ། འོ་དེ་ཅི་དེ་ད་སོ་ད་དང་པོ་དེ། ཏ་སྒྱུར་འདུག་བ། ཏ་སྒྱུར་དེ་མཚན་མ་ཕོ་རེད། ད་འདི་ངས་དབུས་གཙང་གི་འདོན་སྟངས་གཞིར་བཞག་བྱས་ནས་འགྲོ་གི་ཡོད་རེད་བ། ཏ་སྒྱུར་དེ་མཚན་མ་ཕོ་རེད། ཡང་ན་ཨ་མཚན་ཅན་རེད། ད་སྐྱ་དེ་ད་ད་རྗེས་མ་དེ། དེ་ནས་མཚན་མ་ཕོ་ཅན་མ་རེད། ཨ་མཚན་ཅན་མ་རེད། ཨ་མཚན་ཅན་རེད། ཨོ་ཡ། ད་དེ་ནས་དེ་རེད། ད་དེ་སྐོར་དེ་ཡང་མང་པོ་ཞིག་ཞུས་ཟིན་པ་རེད། ད་འདི་ནས་མང་པོ་ཞུ་ཅིག་ཡང་བསྐྱར་དུ་ཞུས་བསྡད་ན་ཆོག་སུ་ཡོད་ས་མ་རེད་བསམ་གི་འདུག་བྱས་ཙང་ཁ་སང་ཁེ་ཉིན་ངས་བཤད་བཞག་པ་ཁ་སང་རེད། ཁ་སང་རེད། ཁ་སང་ངས་བཤད་བཞག་པའི་གི་སྐད་ཆ་དེ་ཚོའི་ནང་ལོགས་ལ་བསྐྱར་དུ་ཅིག་གསན་ཐུབ་ན་ང་ཅིག་གསལ་པོ་འདྲ་ཆགས་མི་ཡོང་བསམ་པའི་རེ་བ་ཡོད། བྱས་ཙང་སྐད་ཆ་གཅིག་ཉན་ནས་ཡང་བསྐྱར་བསྐྱར་དུ་ཉན་པ་ཡིན་ན་ཁོ་དོན་དག་གོ་ཡག་ལ་ཕན་ཐོགས་ཞེ་དྲག་ཡོང་གི་འདུག་དེ་སྐད་ཆ་གཞན་དང་གཞན་ལ།